བཀྲ་ཤིས་བདེ་ལེགས། ཁ་སང་ང་ཚོ་འདི་སྦྱངས་ཡིན་པ། འགོ་ཁྲིད་ཉི་མ་ཁ་གཏད་ན། ང་ཚོ་ཉི་མ་ལ་ཕར་ཁ་གཏད་ནས་བསྡད་དུས་འདི་ག་རེ་བྱུང་རེད། དེ་ནས་མདུན་ནི་ག་རེ། མདུན་ནི། Front. མདུན་ནི་front རེད་བ། རྒྱབ་ནི། Back. Back. Okay. གཡས་ལབ་ན། Right. Right. Good. གཡོན་ལབ་ན། Left. Okay. མདུན་ནི། དེ་ནས་འདི་direction ག་རེ། མདུན་ང་ཚོ་འདི་མི་དེ་ག་པར་འཁོར་བསྡད་འདུག་ཕ་གི་ཉི་མ་ལ་ཕར་ཁ་གཏད་འདུག This man is face to the sun, right? So དེ་ནས་མདུན་ནི་ག་རེ། མདུན་ནི། ཤར། ཤར་ཕྱོགས། ཤར་ཕྱོགས་བྱས། ཨ་ནི་རྒྱབ་ནི། བྱང་། བྱང་། མདུན་ནི་ཤར་དང་རྒྱབ་ནི། ནུབ། ནུབ། རྒྱབ་ནི་ནུབ་ར། ཨ་ནི་གཡས་ནི། གཡས། གཡས། ལྷོ། གཡས་ནི་ག་རེ། གཡས། ལྷོ། ཤར། གཡས་ནི་ལྷོ་དང་ཨ་ནི། And then ཤར། གཡོན་ནི། གཡོན་ག་རེ། གཡོན། ཤར། གཡོན་ནི་ཤར། གཡོན་ནི་ཤར་ར། འགྲིག་ག་ད་ཁྱོད་རང་ཚོ་རྗེས་ལ་འདི་fill in blank བྱས་ན་ཡག་པོ་ཡོད་ར། དེ་གེམ་བྱེད་མ་ཐུབ་ན་གེམ། ཨོ་ཁེ། ད་ང་རང་ཚོ་བྱ་ཚིག་རྗེས་མཐུན་པ་ངོ་སྤྲོད་ཡིན་ཟེར་ད། ཨོ་ཁེ། ང་ཚོ་in English there is a word like playing, playing འགྲོ་ལས་ཡོད། ང་ཚོ་I like playing football ལབ་དུས་playing དེ་ག་རེ། འདི་is real འདི་ང་ཚོ་འདི་བྱ་ཚིག་རང་ཆགས་ཡོད་མ་རེད་ར། I like playing football ལབ་ན་playing ལབ་དུས་བྱ་ཚིག་རང་ཆགས་ཡོད་མ། ཡིན་ན་ལས་བྱ་ཚིག་ཆགས་ཡོད་རེད་བ། རེད་པས། ར་སོ་སོ་བྱ་ཚིག་འདྲ་བོ་དེ་འདྲ། དཔེར་ན་like this། དཔེར་ན་ང་ཚོ་རེད་དང་མ་རེད་བེད་སྤྱོད་བྱེད་སྟངས་ཧ་གོ་སོང་། རེད་མ་རེད་ལབ་འདུག་ང་ཚོ་རེད་བ། དེ་བེད་སྤྱོད་ག་འདྲ་བྱེད་དགོས་རེད། དཔེར་ན་བསྟན་འཛིན་ཆོས་སྐྱིད་རྒན་ལགས་སྐད་ཆ་འདྲ་བོ་དྲིས་ན། བསྟན་འཛིན་ཆོས་སྐྱིད་ཁྱོད་རང་ནར་སི་ཡིན་པས་ལབ་ན། བསྟན་འཛིན་ཆོས་སྐྱིད་ཁྱོད་རང་ནར་སི་ཡིན་པས། Oh, no. བོད་སྐད་ལ་ད་སྐད། ང་ནར་སི་མ་རེད། ང་ནར་སི་མ་རེད་ལ། ང་ནར་སི་མིན། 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 ཨ་ནི་བསྟན་འཛིན་ནོར་སྒྲོན་ལ་ཁྱོད་རང་དེ་སྨན་པ་ཡིན་པས་ལབ་ན། ངས་སྨན་པ་མ་རེད། ངས་སྨན་པ་མ་རེད་ལབ་ཡོད་མ་རེད། ང་སྨན་པ་མིན། ཧ་གོ་སོང་། ཡིན་པས་ལབ་ན་མིན། ཧ་གོ་སོང་། ཡིན་པས་ལབ་ན། རེད་པས་ལབ་ན། རེད། རེད་པས་ལབ་ན། མ་རེད། རྒན་ལགས་འདི་སྐད་ཆ་འདུག་སེ་འདྲ་བོ་དྲིས་ཀྱི་ར་ད། བསྟན་འཛིན་རབ་འབྱམས་རེད་བ། བསྟན་འཛིན་ནོར་སྒྲོན་ཁྱོད་རང་གི་སྲིང་མོ་རེད་པས་ལབ་ན། རེད་པས་ལབ་ན། བསྟན་འཛིན། I asked to the བསྟན་འཛིན་རབ་འབྱམས། བསྟན་འཛིན་རབ་འབྱམས་ཁྱོད་རང་ལ་སྐད་ཆ་དྲིས་དུས་like this། བསྟན་འཛིན་རབ་འབྱམས། བསྟན་འཛིན་ནོར་སྒྲོན་ཁྱོད་རང་གི་སྲིང་མོ་རེད་པས་ལབ་ན། མ་རེད། མ་རེད། རེད་པས་ལབ་ན་མ་རེད། ཡིན་པས་ལབ་ན། མིན། རེད། མིན། ཧ་གོ་སོང་། གལ་སྲིད་when you answer in negative ཧ་གོ་སོང་། ང་ཚོ་མ་རེད། don't ལབ་ཞིག no ལ་no ལབ་ན་དེ་ལན་རྒྱག་དགོས་ཀྱི་ཡོད་ན། ཡིན་པས་ལབ་ན་མིན། རེད་པས་ལབ་ན་མ་རེད། ཁྱོད་རང་ཚོ་འདི་ཡ་པར་ད་སེམས་པ་སྐྱོ་བ་ལ་ཀུ་ཅུ་གདོང་པ་དུ་རུ་རུ་ཅུ་དུ་རོ། ཨེས་ཏུ་འདི་དང་། འདི་ཡིན་པས་ལབ་ན་ག་ལ་སོ། ཡིན་པས་ལབ་ན་བསྟན་འཛིན་ཆོས་སྐྱིད་ཁྱོད་རང་སྐད་ཆ་དྲིས་སོ། བསྟན་འཛིན་ཆོས་སྐྱིད་ཁྱོད་རང་བོད་པ་ཡིན་པས། ཡིན། ཡིན་ལ་ཡ། བསྟན་འཛིན་ཆོས་སྐྱིད་ཁྱོད་རང་འདི་སྨན་པ་ཡིན་པས། ག་སྨན་པ། སྨན་པ། མིན། སྨན་པ་མིན། སྨན་པ་ལབ་ན་ག་ལ་བ། སྨན་པ་ལབ་ན་འདི་ཌོག་ཊར། འདི་ང་ཚོ་སྨན་ལྟ་དཔྱད་བྱེད་ར་སྨན་པ། ཁྱོད་རང་ན་ཚ་དེ་སྨན་པ་ཡིན་པས། དེ་ནས་དེ་ཡ་བསྟན་འཛིན་བསམ་གྲུབ་རྒན་ལགས་སྐད་ཆ་ཞིག་དྲིས་པ། བསྟན་འཛིན་བསམ་གྲུབ་ཁྱོད་རང་སློབ་ཕྲུག་ཡིན་པས། སློབ་ཕྲུག་ཡིན། ང་སློབ་ཕྲུག་ཡིན་ལ། དེ་འདྲ་རེད། དེ་ནས་བསྟན་འཛིན་བསམ་གྲུབ་ཁྱོད་རང་དགེ་རྒན་ཡིན་པས། ང་དགེ་རྒན་མ་རེད། མ་རེད་ལབ་ཡོད་མ་རེད་ལབ་སོང་། ཡིན་པས་ལབ་ན་མིན། མིན། མེད། ཧ་གོ་སོང་། མིན་རེད། ཡ་ད་སྐུ་ངོ་ཟླ་སེ་ལ་ཡིན་ད། བསྟན་འཛིན་ཟླ་སེ་ལ་ཁྱོད་རང་དམག་མི་ཡིན་པས། དམག་མི་མིན། དམག་མི་མིན། ཧ་གོ་སོང་ཨ། དམག་མི་མིན། ཡིན་པས་ལབ་ན། རེད་པས་ལབ་ན་མ་རེད། ཡིན་པས་ལབ་ན་མིན། ཡིན་ན་ yes, yes ལབ་ན་ཡིན། No ལབ་ན་མིན། ཧ་གོ་སོང་། ད་ཟླ་བ་ལྷ་མོ་ཁྱོད་རང་འདི། ཟླ་བ་ལྷ་མོ་མོ་ཌེལ་ཡིན་པས། ཟླ་བ་ལྷ་མོ་ཁྱོད་རང་མིའུ་རེད་ད། ཟླ་བ་ལྷ་མོ་ཁྱོད་རང་མོ་ཌེལ་ཡིན་པས། What? མོ་ཌེལ། མོ་ཌེལ་ན་འདི་ག་ང་ཚོ་དུག་ལོག་ཆེ་རོགས་བྱེད་ལ་ར་ར། མོ་ཌེལ་ཡིན་པས། ད་ངས་རྒན་ལགས་དྲི་བ་གཞན་པ་ཞིག་འདུག་ཟླ་བ་ལྷ་མོ་ཁྱོད་རང་བོད་པ་ཡིན་པས། བོད་པ་ཡིན། བོད་པ་ཡིན་དེར། དེ་བསྟན་འཛིན་རང་ཅག་ཏིས་དེ། བསྟན་འཛིན་ཆོས་སྐྱིད་མ་རེད། བསྟན་འཛིན་ཟླ་བ་ལྷ་མོ། ཁྱོད་རང་དེ་རྒྱ་མི་ཡིན་པས། རྒྱ་མི་མིན། ང་རྒྱ་མི་མིན། ཨོ་དེ་འདུག་སེ་ནས་ལན་རྒྱག་རེད་ད་ལོ། ད་ང་རང་ཚོ་གཞུང་ཚན་དེ་འདུག་དེ་ཀོན་སེབ་དེ་ཧ་གོ་སོང་། ད་ཀོན་སེབ་དེ་ཧ་གོ་སོང་། དེ་འགྲོ་སྟངས་དེ་ཧ་གོ་སོང་། ཧ་གོ་སོང་། Yes or no? ཧ་གོ་སོང་། ཨོ་ཡ། ཡེས་འགྲོ། ད་ཡིན་ད། ཀོན་སེབ་དེ་ཤེས་སོང་ན་ནི་ང་གཉིས་ང་ཚོ་འདི་ཡིན་ད། ད་འདི་ཅིག་ཀློག་ད། བསྟན་འཛིན་རབ་འབྱམས་ལ་འདི་ཀློག་ད། ཁྱེད་རང་། ཁྱེད་རང་། དགེ་རྒན། མ། ཁྱེད་རང་དགེ་རྒན་རེད། དགེ་རྒན་མ་རེད། དགེ་རྒན་མ་རེད། ཨ་ནི། ཡ་ད་དེ་བསྟན་འཛིན་ནོར་སྒྲོན་ལ་ཡིན་ད་དེ་འདི། ཁྱེད་རང་སློབ་ཕྲུག་རེད། ཁྱེད་རང་སློབ་ཕྲུག་རེད། ཡ་ད་བསྟན་འཛིན་ཆོས་སྐྱིད་ཡིན་ད། ཁྱེད་རང་། ཁྱེད་རང་བོད་པ་རེད། དེ་མི་གཞན་པ་སྐད་ཆ་འདུག་སེ་དྲིས་སོང་ན་ཁྱོད་རང་འདི་ལ་ཁྱོད་རང་བོད་པ་རེད་པས་ལབ་ན། རེད། དེ་ནི་ང་བོད་པ་རེད་རེད་བ། ཁྱོད་རང་བོད་པ་རེད་པས་ལབ་ན་ང་བོད་པ་རེད། ཁྱོད་རང་བོད་པ་ཡིན་པས་ལབ་ན་ང་བོད་པ་ཡིན། ཧ་གོ་སོང་། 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 མེད་བོད་པ་མིན། ཨ་ནི་རེད་པས་ལབ་ན་མ་རེད། ཡིན་པས་ལབ་ན་མིན། ཡིན། ཧ་གོ་སོང་། ཧ་གོ་སོང་། ཨོ། Good, good. ད་བསྟན་འཛིན་ཆོས་སྐྱིད། ད་སྐུ་ངོ་ཟླ་སེ་ལ་ཡིན་ད། ཟླ་སེ། འདི་ཀློག་ད། ཁྱེད་རང་ཡ་ར་གི་གུ་རི་བ། ཡ་རེད། ཡ་རེད་པས་བསྟན་འཛིན་ཟླ་སེ། ཡ་རེད་པས། འདི་ཡ་རེད་པས། ཡ། འདི་ཡ་མ་ར། ན། ཡ། ཁྱེད་རང་ཡ་ར་གི་གུ་རི་བ་མ། འདི་ག་རེ་རེད་བ། ཡང་བསྟན་འཛིན་ཟླ་སེ་དཀོན་མཆོག་གསུམ་ད་བསྟན་འཛིན་ཟླ་སེ། བསྟན་འཛིན་ཟླ་སེ་འདི་ཨ་དྲན་པ་བརྗེད་ཚར་འདུག་ཨ། ཨ། ཧ་ཨ་ལས་ཞོ། ཨ་ཡོད་ཚུལ་ག་འདྲ་ཡོད་རེད། ཁ་སང་ཉི་མ་རྒན་ལགས་ཀྱིས་ཁྱོད་པ་རའི་ཝེ་ཊི་ཀི་ལ་སི་ཅིག་ལེན་ཡིན་པ། དེ་དུས་ཁ་ཁྱོད་ཞུ་བོ་འཁྲབ་ཡིན་པ། ཀ་འདུག་སེ་ཡོད་རེད། ཁ་འདུག་སེ་ཡོད་རེད་ལབ་ལབ་མེད་ཉི་མ། ད་ཡང་ཨ་དེ་དྲན་པ་བརྗེད་ཚར་ད་ལྟད་མོ་ལྟ་ཞིག་ཨ་དྲན་པ་ག་བརྗེད་ཡོད་རེད། འདི་ཨ་མ་རེད་པས་བསྟན་འཛིན་ཟླ་སེ། ང་ཡ་འདྲ་བོ་དེ་མཐོང་སོང་། ཡ་འདྲ་བོ་ག་པར་མཐོང་ཡོད་རེད། ཡ་མཐོང་ཡོད་མ་རེད་ད་དེ། ཡ་འདུག་སེ་ཡོད་རེད་འདི། དེ་ཡ་འདི་ཡ། འདི། ཡ་འདྲ་བོ་མཐོང་ཡོད་མ་རེད་ད་འདི། འདི་ཡ་ཁྱོད་རང་ཚོ། ཨོ་ཤི། འདི་རི་མོ་སྡུག་སྡུག་ཆགས་འགྲོ་འདི་སེམས་པ་སྐྱོ་བ་ལ། འདི་ཏིས་དེ་ཡ། དེ་ལ་འདི་ན་བྲིའོ། རྒན་ལགས་འདི་ཚང་མ་འདི་ང་ཚོ་འདི་ཊིམ་ནང་བླུགས་བྱས་ཏེ་ཁྱོད་ཚོ་མཐོང་སོང་། ངས་ཚང་མ་མཐོང་མ་སོང་། ངས་ཕྱེད་ཀ་གཅིག་པུ་མཐོང་སོང་། ཕྱེད་ཀ་གཅིག་པ་དེ་ནས་གང་མཐོང་ཡིན་རེད། ཚང་མ་མཐོང་དགོས་རེད། དེ་ནས་གཞན་པ་དེ་ཚོ་མཐོང་སོང་མཐོང་མ་སོང་། ང་མཐོང་མ་སོང་། ང་ཁ་ཅིག་དེ་འདི་ད་ལྟ་PDFདེ་ལ་མེ་ཇིག་འདྲ་བོ་སྟོན་བསྡད་ས་རེད་པས། ཁ་ཤས་ལ་ཕྱེད་ཀ་མཐོང་། ཁ་ཤས་ལ་ཁྱོན་ནས་མཐོང་གི་ཡོད་ས་མ་རེད། རེད་པས། དེ། ཨོ་ཁེ། ད་དེ་ག་རེ་རེད་ཀི། དེ་ཀ་ལ་དེ་སེར་པོ་དང་སེར་པོ་འགྲོ་མི་འདུག་འདི། དེ་བསྟན་འཛིན་ཟླ་ཟེར་མཐོང་སོང་། མཐོང་སོང་། ཡ་འདིར་ད་ཡ་ཧ་གོ་སོང་། ཡ་འདི་ཡ་འདི་ཡ་རེད། ཧ་གོ་སོང་། ཧ་གོ་སོང་། དེ་ཨ་དང་ཡ་གཉིས་འདྲ་བོ་མི་འདུག་ཨ། དེ་འདྲ་བོ་དེ། འདྲ་བོ་མི་འདུག་འདྲ་བོ་ཡོད་མ་རེད། ཨོ་ཁེ། ཨ་ནི་ད་ཁྱོད་རང་ཀློག་དང་། ཁྱེད་རང་། ཁྱེད་རང་ཨ་ར་གི་གུ་རི་ཕ་ཨ་རི་ཕ་མ་རེད། འདི་ག་རེ། ཁྱོད་རང་ཨ་རི་བ་མ་རེད། ཁྱོད་རང་ཨ་རི་བ་མ་རེད་ལབ་ན། You are not American. ཧ་གོ་སོང་། ཧ་གོ་སོང་། That means you are Tibetan. ཧ་གོ་སོང་། ཁྱོད་རང་ཨ་རི་བ་མ་རེད། རེད་བ། ད་འདི། ཁ་ན་རོ་ཁོ་ང་ཁོང་། ཨོ་ད་འདི་དེ་ཟླ་བ་ལྷ་མོ་འདི་ཀློག་དང་། ཟླ་བ་ལྷ་མོ། ཁ་ན་རོ་ཁོ་ང་ཁོང་། ཁོ་ང་ཁོང་། ར། ང་ར་བཏགས་ར་ར་བཏགས་ར་མ། ཁོང་། ཁོང་རྒྱ་མི་རེད། ཁོང་རྒྱ་མི་རེད་ལབ་ན་ག་ལ་རེད། They are Chinese. ཁོང་ལ་དེ་ག་ས་ག་རེད། ཁོང་ལབ་ན་འདིར་ད། ཁོང་ལབ་ན་he། ཧ་གོ་སོང་། he། རེད་བ། ཨ་ནི་their ལ་དེ་ག་ས་ཁོང་ཚོ་ལབ་ན། ཁོང་ཚོ་ལབ་ན་their། ཧ་གོ་སོང་། THEY དེ། ཧ་གོ་སོང་། their རེད་བ། ཁོང་ཚོ། ཁོང་ལ་དེ་ག་ས་མི་གཅིག་མ་ཞིག་ཡོད་མ། That means he. ཧ་གོ་སོང་། he རེད། ཁོང་། ཁོང་། ད་འདི། དེ་ནས་ང་ཚོ་འདི་ནང་in English pronoun ལ་ག་རེ་ཡོད་རེད། Second person དང་first person, second person, third person ཨ་ནི་ཡོད་ཨ། ཧ་གོ་སོང་། ཡོད་རེད་ཡོད་མ་རེད། ཡོད་རེད། First person དེ་ག་རེད། First person དེ་I རེད་བ། I. Yes. I. ཨ་ནི་second person དེ་ག་རེད། You. Him, you, he, you, she. No, she is third person. She དེ་third person མ་རེད་པས། Yeah, she, he, them, their is all third person. She དེ་ཚོ། She, he དེ་ཚོ་third person. We ལབ་ན་འདི་ང་ཚོ་first person རེད། Yeah. ང་ཚོ་ལ་first person ལོ། འདི་you དེ་second person རེད་བ། ནི་third person དེ་ལ་he དང་she དང་it དེ་ཚོ་third person ཞིག་རེད་བ། ད་that means དེ་དུས་དེ་ག་རེ་ལབ་དགོས་རེད་ན། ང་ཚོ་འདི་ཁོང་དེ་ཚོ་ཁོང་དེ་ག་རེ་third person རེད་དོ། Third person མཉམ་དུ་ལ་རེད་ལབ་ནས་བྲིས་ཡ་རེད་ད་ལོ། ད་ཁོང་རྒྱ་མི་རེད། ཁོང་རྒྱ་མི་མ་རེད། ཧ་གོ་སོང་། ཡ་ད་མགོ་སྙུག་པོ་དུ་འདུག་ད། ཡ་ད་གང་ལྟར་ཀྱང་འདི་རེད་དུ་མ་རེད་དེ་ད་ངན་པ་རེད་ད་འདི། ཡ་ད་ཡིན་ད་བསྟན་འཛིན་བསམ་གྲུབ་ལ་འདི་ཅིག་ཀློག་ད་ཁོང་། ཁ་ན་རོ། བསྟན་འཛིན་བསམ་གྲུབ། ཁོང་བོད་པ་མ་རེད། ཁོང་བོད་པ་མ་རེད་ལབ་དུས་ཁྱོད་རང་སྐད་ཆ་སུ་ལ་བཤད་དགོས་རེད། ཁྱོད་རང་སྐད་ཆ་ང་ལ་བཤད་ནས་ཁྱོད་རང་you talk about the བསྟན་འཛིན་རབ་འབྱམས། Like བསྟན་འཛིན་རབ་འབྱམས། Right? རེད་བ། ཁྱོད་རང་སྐད་ཆ་བཤད་ས་དེ་སུ་ལ་བཤད་དགོས་རེད། Like me. ང་ལ་བཤད་ནས་ཨ་ནི་བསྟན་འཛིན་རབ་འབྱམས་འདྲ་བོ་ཅིག for example རེད་བ། དེ་བསྟན་འཛིན་རབ་འབྱམས་འདྲ་བོ་ཅིག་ལ་བཤད་དགོས། ཅིག་སྐོར་ལ་བཤད་དགོས། We talk about བསྟན་འཛིན་རབ་འབྱམས། Okay? ཧ་གོ་སོང་། ཁྱོད་རང་སྐད་ཆ་བཤད་ས་དེ་ང་བཤད་དགོས་རེད། ཡིན་ནའི་we talk about the བསྟན་འཛིན་རབ་འབྱམས or like a John or like a ང་དཔེ་དེ་བཞག་ད་ང་ཚོ་དེ་ཡིན། ད་ང་ཚོ་ཚང་མ་འདི་BTS fan ཡིན་ལབ་དགོས་མ་རེད། ཁྱོད་ཚོ་མ་རེད། ཇོང་ཀུག་ཡོད། ཇོང་ཀུག། Yeah. ཇོང་ཀུག་དེ་བོད་པ་རེད་པས་ལབ་ན་ང་ཚོ་ཇོང་ཀུག་བོད་པ་མ་རེད། རེད་བ། ཇོང་ཀུག་བོད་པ་རེད་མ་རེད། འབྱུང་ཁུངས་བོད་པ་མ་རེད་ལབ་རེད། ཨ་ནི་ཁོང་བོད་པ་མ་རེད་ལབ་རེད། ཁོང་བོད་པ་མ་རེད། འབྱུང་ཁུངས། ཨ་ནི་ཇེ་ཧོབ་བོད་པ་རེད་པས་ལབ་ན། མ་རེད། ཇེ་ཧོབ་བོད་པ་མ་རེད། ཨ་ནི་བསྟན་འཛིན་རང་བྱུང་བོད་པ་རེད་པས་ལབ་ན། རེད། རེད་རེད་ལབ། ཨོ་ཀེ་གུཌ། ད་ཁྱོད་ཚོ་དཔེ་ཡག་པོ་རེད་ད། ཁོང་སྒྱུ་རྩལ་བ་རེད་པས་ལབ་ན། སྒྱུ་རྩལ་བ་ལབ་ན་སྒྱུ་འདི་ཅི་ལོ་བ། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། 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 ར་ཙ་བཏགས་རྩ་ལ་རྩལ། ར་ཙ་བཏགས་རྩ་ལ་རྩལ། ཝ། When you read the together ཀློག་ར་བ། འདི་ཚོ་ཚང་མ་མཉམ་དུ་ཀློག་ར་བ། ཨ་ནི་ཨོ། ད་དེ་ག་རེ་རེད་གལ་ཆེ་བ་སེམས་པ་སྐྱོ། འདི་ག་རེ་གི་འདི་ཡོད་ཚོ། དེ་ལ་འདི་ནི། ད་འདི་ཁོང་སྒྱུ་རྩལ་བ་སྒྱུ་འདི་ལོ་ད། When you read བ with noun བྱས་ནས་ཀློག་ར་བ་དཔེར་ན། ད་ང་ཚོ་འདི་ཡོང་ས་མ་རེད། ད་འདི་བཞག་ཤིག་འདི་ཕར་ཞིག་སེམས་པ་སྐྱིད་པོ་ཞུ་སོང་། འདི་སྒྱུ་རྩལ་བ་ལབ་མ་གཏོགས་སྒྱུ་རྩལ་བ། ཧ་གོ་སོང་། སྒྱུ་རྩལ་བ། ཧ་གོ་སོང་། You read like བ, not བ། ཧ་གོ་སོང་། ཨ་རི་བ། ཧ་གོ་སོང་། ཨ་རི་བ། ཨ་རི་བ། བ། ཧ་གོ་སོང་། བ། བ། ཧ་གོ་སོང་ཨ། བ། ཧ་གོ་སོང་། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ར་ཙ་བཏགས་རྩ་ལ་རྩལ། ར་ཙ་བཏགས་རྩ་ལ་རྩལ། བ། བ། ཁོང་སྒྱུ་རྩལ་བ་རེད། ཁོང་སྒྱུ་རྩལ་བ་རེད། སྒྱུ་རྩལ་བ་རེད། སྒྱུ་རྩལ་བ་རེད། ཁོང་སྒྱུ་རྩལ་བ་རེད། ཁོང་སྒྱུ་རྩལ་བ་རེད། རེད། ཁོང་སྒྱུ་རྩལ་བ་རེད། ཁོང་སྒྱུ་རྩལ་བ་རེད། སྒྱུ་རྩལ་བ་ལབ་དུས་སྐབས་སུ་ག་ལབ་རེད་ན། སྒྱུ་རྩལ་བ་ལབ་དུས་སྐབས་སུ་ཨར་ཊིསི་ཊི་ལབ་པ། ཧ་གོ་སོང་། སྒྱུ་རྩལ་བ་ལབ་ན་ག་ལབ། Artist. Artist. ཡིན་ན་འདི་སྒྲ་གདངས་འདི་ཁྱོད་རང་ཚོ་ས་ནས་མང་པོ་ཤེས་ཀྱི་འདུག I learned so many the pronunciation from you guys. Art, artist, རེད་བ། དེ་ཨར་ཊིསི་ཊི་ལབ་དུས་སྐབས་སུ་ག་ལབ། Like singer, dancer, ཨ་ནི་ག་རེ། The song by Actor and writer, རེད་བ། Painter, all these people are the artists, right? ཧ་གོ་སོང་། རྩལ་བ། ཧ་གོ་སོང་། ཨ་ནི་དགེ་རྒན་སྒྱུ་རྩལ་བ་རེད་པས། རེད། I think དགེ་རྒན is not a སྒྱུ་རྩལ་བ། དགེ་རྒན is not an artist, right? There's like a dancer དང་ཨ་ནི་ག་རེ་དེ། Singer, writer, poet དེ་ཚང་མ་དེ་ཨར་ཊིསི་ཊི་ལབ་ད། ག་རེ་བྱས་ན་ཁོ་ཚོ་དེ་ཁི་རི་ཨེ་ཊི་བི་ཊི་ཚ་ཡོད་ར། ཁི་རི་ཨེ་ཊི་བི་ཊི་དེ་ར། They try to do something new, right? ར། གསར་པ་འགྲོ་ཞིག་ང་ཚོ་རྩོམ་པ་པོ་ཡིན་ན་ཡང་སོ་སོ་གི་གསར་པ་དེ་འདྲ་བརྩམ་གི་འདུག་ར། ཨ་ནི་གཞས་བཏང་མཁན་ཡིན་ན་གཞས་གསར་བརྩམས་ཡང་དེ་གསར་པ་འགྲོ། མེད་ན་ཁྱོད་རང་ཚོ་འདི་དཔེར་ན་འདི་ཁྱོད་རང་ཚོ་འདི་རྒན་ལགས་སྐད་ཆ་ཞིག་དྲིས་པ། Like Billie Eilish, Billie Eilish, right? Yes. Billie Eilish, why she become so famous? ག་རེ་བྱས་ནས། Because she's a singer. She's a rapper. Because she's a singer, she's a rapper. She's a rapper. Yeah, she is singing a very unique way, right? Yes. Yeah. ལོས་དོ་ཁོ་སྐད་མཐོན་པོ་རྒྱག་མི་འདུག་ར། ང་ཚོ་གཞས་གཏོང་མཁན་གཞན་པ་དེ་ཚོ་ཧ་ལ་ལབ་ར། ཁོ་རང་དེ་དེ་ལབ་མི་འདུག་ཁོ་རང་སྐད་ཅིག་སྐད་དེ་སྐྲག་སྐྲག་བྱས་ནས་འཁྲབ་འདུག་ར། Now, now, now understand anything. ཁོ་ཚོ་སྐད་སྐྲག་སྐྲག་བྱས་ནས་འགྲོ་འདུག་བྱས་ཙང་he become like so famous, right? In two years, like two, three years. One year. རེད་ག་ལོ་གཉིས་གསུམ་ཞིག་ནང་ལ་ཁོ་དཔེ་སྐད་གྲགས་ཚ་བོ་འགྲོ་ཙང་རེད་བ། ཨ་ནི་BTS དེ་གཅིག་པ་རེད་བ། BTS they sing very unique way, right? ཁོ་ཚོ་དེ་སྙིང་རྗེ་བཏང་གི་འདུག So དེ་ནས་སོ་སོ་སྒྱུ་རྩལ་བ་ཡིན་ན་like little bit different from others, right? ཧ་གོ་སོང་། སོ་སོ་སོ་ལ་དེ་མ་འདྲ་བ་ཡུ་ནིག་དང་ཁེ་རེག་ཊར་དང་ག་རེ་ཡིན་ན་ཁོ་རང་ཚོ་དམིགས་བསལ་འདྲ་བོ་ཅིག་ཡོད་རེད། ཡིན་ནའི་I think དགེ་རྒན is not artist. Okay. ཨར་ཊིསི་ལབ་ན་མགོ་ཚོས་སོང་། དེ་སྒྱུ་རྩལ་བ་ལབ་ན་ག་རེ་ལབ་སོང་གི་ལབ། Artist. Artist. ཡ། བསམ་གྲུབ་ལགས་ག་རེ་ལབ་སོང་སྒྱུ་རྩལ་བ་ལབ་ན། Artist. ཡ། ད་ངས་ངའི་རྒན་ལགས་ཀྱིས་དེ་དབྱིན་སྐད་ཐོག་ནས་སྐད་ཆ་དྲིས་ཡིན། ཨར་ཊིསི་ལབ་ན་ག་རེ་ལབ་སོང་། ག་རེ་རེད། སྒྱུ་རྩལ། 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 སྒྱུ་རྩལ་བ། དེ་ཚིག་གསུམ་ཡོད། སྒྱུ་རྩལ། སྒྱུ་རྩལ་བ། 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 ད་སེ་ག་ལ་སྒྱུ་རྩལ། སྒྱུ་རྩལ་བ། སྒྱུ་རྩལ་བ། ཧ་གོ་སོང་། ཟླ་བ་ལྷ་མོ་ག་ལ་སྒྱུ་རྩལ། ཨོའི། སྒྱུ་རྩལ་བ། སྒྱུ་རྩལ་བ། སྒྱུ་རྩལ་བ་རེད་ར་ཟླ་བ་ལྷ་མོ། སྒྱུ་རྩལ་བ། ཨོ་ཁེ། ཨོ་ཁེ། ཁྱོད་རང་ཚོ་འདི་ཤ་བཙོ་ཡོད་ས་རེད། ཟུར་ལ་འདི། ཁྱོད་ཚོ་ཤ་འདྲ་བཙོ་ཡོད་པ་ནི་རེད། མིན་ན་འབྲས་འདྲ་བཙོ་ཡོད་ས་རེད། ང་ཧ་མ་གོ། ང་ཧ་མ་གོ། ང་ཧ་གོ་མ་སོང་ལབ། ང་ཧ་མ་གོ་ལབ། ང་ཧ་གོ་མ་སོང་། ང་ཧ་གོ་མ་སོང་། ངས་ཧ་གོ་མ་སོང་། ང་ཧ་གོ་མ་སོང་། ཨོ་ཁེ། ཡ། ད་སྒྱུ་རྩལ་བ་ལབ་ན་ཁྱོད་རང་ཚོ་དེ་ངེས་པར་ཤེས་དེ་ཤེས་དགོས། ད་ཉེན་རྟོག་པ་ལབ་ན་ག་ལ་རེད། ཉ་འགྲེང་བུ་ཉེ་ན་ཉེན། ཉ་འགྲེང་བུ་ཉེ་དང་ཉེན། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག། རྟོག། ཉེན་རྟོག། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག། ན་རོ་རྟོ་ག་རྟོག། ཉེན་རྟོག་པ། པ། པ། ཉེན་རྟོག་པ། མ་རེད། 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 ཁོང་། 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 ཁོང་ཉེན་རྟོག་ཉེན་རྟོག་པ། ཉེན་རྟོག་ཉེན་རྟོག་པ། མ་རེད། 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 ཉེན་རྟོག་པ་ག་ལ་རེད། ཉེན་རྟོག་པ་ལབ་ན། Policeman. Police. ད་ག་ཉེན་རྟོག་པ་ལབ་ན་ག་ལ། ད་རྒན་ལགས་སྐད་ཆ་དྲིས་ཡིན་ད། བསྟན་འཛིན་རབ་འབྱམས་ཁྱོད་རང་ཉེན་རྟོག་པ་ཡིན་པས། བསྟན་འཛིན་རབ་འབྱམས་ཁྱོད་རང་ཉེན་རྟོག་པ་ཡིན་པས། ཡིན་པས་མིན། ཡིན་པས་ལབ་ན། ཡིན་པས་ལབ་ན་ག་རེ་ལབ་དགོས་རེད། ཡིན་པས་ལབ་ན། བསྟན་འཛིན་ཆོས་སྐྱིད་ལབ་འགྲོ་བྱེད་དུ་ད་ལབ་ད། ཡིན། ཡིན་པས་ལབ་ན་ཡིན། མེད་ན་ནོ། ལབ་ད་ལབ་ད། མ་ཡིན། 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 མིན། མིན་ལ་ལབ་ས་གི་ལ་མ་རེད། ཡིན་པས་ལབ་ན་ད་འགོ་ནས་ད། ད་འགོ་ནས་ད། ད་ཁྱོད་རང་ཚོ་འགོ་ནས་ད། ད་ཡོང་། Let's start again, okay? ད་ཡག་པོ་ཉན་ཤོག་ད་ཡག་པོ་ཉན་ཤོག་ཡིན་པས་ལབ་ན། མིན། མེན། ཧ་གོ་སོང་། ཡིན་པས་ལབ་ན། ཡིན། མིན། གལ་སྲིད་ཁྱོད་རང་ཚོ་དཔེར་ན་བོད་པ་ཡིན་པས་ལབ་སོང་ན་བོད་པ་རེད་བ། ནི་བོད་པ་ཡིན་ལབ། བ་ཡིན། Answer, reply in a negative. Negative ལབ་དུས་ག་ལ་མིན་or མེན། ཧ་གོ་སོང་། མེན། ད་ཡིན་ད། བསྟན་འཛིན་རབ་འབྱམས། བསྟན་འཛིན་རབ་འབྱམས་ཁྱོད་རང་ཉེན་རྟོག་པ་ཡིན་པས། མེན། བསྟན་འཛིན་མེན། Okay, good. དེ་ནས་བསྟན་འཛིན་རབ་འབྱམས་ཁྱོད་རང་ལྟ། རྒན་ལགས་སྐད་ཆ་གཞན་པ་ཞིག་དྲིས། བསྟན་འཛིན་ཆོས་སྐྱིད་ཉེན་རྟོག་པ་རེད་པས། མིན། མ་རེད། I asked to བསྟན་འཛིན་རབ་འབྱམས། Okay, བསྟན་འཛིན་རབ་འབྱམས་ཁྱོད་རང་ལན་རྒྱག་བསྟན་འཛིན་རབ་འབྱམས། བསྟན་འཛིན་ཆོས་སྐྱིད་ཉེན་རྟོག་པ་རེད་པས། མིན། མིན་མ་རེད། རེད་པས་ལབ་ན་མ་རེད། ཨོ་མ་རེད། Sorry. རེད་པས་ལབ་ན་མ་རེད། ཡིན་པས་ལབ་ན་ཡིན་or མིན། Okay. ཡ་ད་བསྟན་འཛིན་ཟླ་ཟེར་ལ་ཡིན་ད། བསྟན་འཛིན་ཟླ་ཟེར། ཨ་ནི་བསྟན་འཛིན་རབ་འབྱམས་དགེ་རྒན་རེད་པས། དགེ་རྒན་མ་རེད། ཨོ་དགེ་རྒན་མ་རེད། ད་ག་རང་། ཨོ་ཁེ། ཨ་ནི་བསྟན་འཛིན་རབ་འབྱམས་ཁྱོད་རང་ཉེན་རྟོག་པ་རེད་པས། མ་རེད། ཉེན་རྟོག་པ་མ་རེད། རེད་པས་ན་མ་རེད། བསྟན་འཛིན་ཟླ་ཟེར། བསྟན་འཛིན་ཟླ་ཟེར་ཁྱོད་རང་སྒྱུ་རྩལ་བ་རེད་པས། སྒྱུ་རྩལ་བ་མེད། སྒྱུ་རྩལ་བ་མ་རེད། When I say རེད་པས་ལབ་ན་མ་རེད། བསྟན་འཛིན་ཟླ་ཟེར་ཁྱོད་རང་སྒྱུ་རྩལ་བ་ཡིན་པས། ང་སྒྱུ་རྩལ་བ་མེད། སྒྱུ་རྩལ་བ་མེད། ད་ཧ་གོ་སོང་། ད་ལན་རྒྱག་ཤེས་སོང་། ཧ་གོ་སོང་། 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 ཟླ་བ་ལྷ་མོ་ཤེས་སོང་། ཨོ་ཁེ། བསམ་གྲུབ་ལགས་ཤེས་སོང་། ཤེས་སོང་། ཡ། ཨོ་ཁེ། ཡ། ད་can you make this sentence into interrogative sentence? This is this sentence, the sentence དེ་ཁོང་རྒྱ་མི་མ་རེད། ཁོང་རྒྱ་མི་རེད་ལབ་དོ། ཁོང་རྒྱ་མི་རེད་ལབ་དོ། Can you make this sentence into interrogative sentence? ང་ཚོ་དྲི་བ་དྲི་བ་བྱེད་དང་དྲི་བ། ཁོང་རྒྱ་མི། What? ཁོང་རྒྱ་མི་རེད་པས། ཁོང་རྒྱ་མི་རེད་པས། རོ། When interrogative sentence བཟོ་ན་འདི། ཁོང་བོད་པ་རེད་པས་ལབ་ཡ་ར། ཁོང་བོད་པ་རེད་པས། ཁོང་སྒྱུ་རྩལ་བ་རེད་པས། ཁོང་ཉེན་རྟོག་པ་རེད་པས་རེད་བ། ཨ་ནི་ཁོ་ཉེན་རྟོག་པ་མ་ཡིན་སོང་། ཁོང་ཉེན་རྟོག་པ་མ་རེད། ཁོང་སྒྱུ་རྩལ་བ་མ་རེད། ཉེན་རྟོག་པ་ལབ་ན་ག་ལ་སོང་། ཟླ་བ་ལྷ་མོ་ཉེན་རྟོག་པ་ལབ་ན་ག་ལ་སོང་གི་ལ། ཨོའི་ཟླ་བ་ལྷ་མོ། ཉེན་རྟོག་པ་ལབ་ན་ག་ལ། Police. Policeman. Okay. ཉེན་རྟོག་པ་མ་རེད། ཉེན་རྟོག་པ་ལབ་ན། བསྟན་འཛིན་ནོར་སྒྲོན་ཉེན་རྟོག་པ་ལབ་ན་ག་ལ་སོང་། Policeman or policewoman. རེད་རེད། ཨོ་ཡ། ཨོ་ཡ། ད་ང་ཚོ་དེ་ནེག་སི་ཡིན་ད། ད་འདི་ཀློག་དང་། ང་ལ། ང་ལ། དེབ་ འདི་རེད། ཡོད། What did someone ask you? ཡོད་པས་ལབ་ན་ཁྱོད་རང་ཚོ་མེད་ལབ་དགོས་ད། ཡ་ནོར་ཡོད། ཡོད་པས་ལབ་ན་ཁྱོད་རང་ལ་དེབ་མང་པོ་ཡོད་པས་ལབ་ན། ང་ལ་དེབ་མང་པོ་ ཡོད། ཡོད། ཡོད་ན་ཡོད། If there is no མེད་ན་ག་རེ་ལབ་ཡ་རེད། མེད། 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 ཨོ་མེད། ཟླ་བ་ལྷ་མོ་འགོ་ཚུགས་སོང་། ཨོ་ཡ་ཨོ་ཡ་ཨོ་ཡ་འགོ་ཚུགས་སོང་། བརྩོན་འགྲུས་འགོ་ཚུགས་སོང་། བརྩོན་འགྲུས་ཁྱོད་རང་། ཨོ་ཡ་བརྩོན་འགྲུས། བརྩོན་འགྲུས་ཁྱོད་རང་རྒྱབ་ལོགས་ལ་བེག་གྷ་རའུན་ཌི་ལ་ནོ་ཡིས་མང་པོ་འདུག་ཡ། སྐད་མང་པོ་འདུག་ཡ། There's AC on. སྐད་མང་པོ་མེད་ན་ཁྱོད་རང་དེ་མིའུཊ་མ་བྱེད་ཡ་ལོ། ཧ་གོ་སོང་། ང་ཚོ་དེ་ཁྱོད་རང་མིའུཊ་བྱེད་ཡ་པ་མ་དེ་བྱེད། དཔེར་ན་ཟླ་བ་ལྷ་མོ་མིའུཊ་མ་བྱེད་རོགས་བྱེད་རོགས་དང་རྒྱབ་ལོགས་ནས་སྐད་སླེབས་འདུག་རོ། རོ། ཧ་གོ་སོང་། ཟླ་བ་ལྷ་མོ་ཁྱོད་རང་མིའུཊ་བྱས་ནས་རྗེས་ལ་ཨན་མིའུཊ་བྱེད་བཅུག་ཐུབ་ཅིག་གོ་སོང་། ཁྱོད་རང་རྒྱབ་ལོགས་ནས་ཚུར་ཚུར་ལབ་དང་། ད་ཟླ་བ་ལྷ་མོ་འདི་ང་ཚོ་སློབ་ཚན་ཚར་ཚར་བའི་རྗེས་སུ་ཁོ་ཁ་ལག་ཉག་པོ་ཞིག་ཟ་ཡ་རེད་ཞིག་ངས་ཧ་གོ་སོང་། ནི། ཁྱོད་རང་ཚོ་དེ་དྲི་བ་དྲི་འོང་དུས་དྲི་བ་མི་གཞན་པ་དེ་ཚོ་ཁྱོད་རང་ལ་ཡོད་པས་ལབ་ན་ག་རེ་ལབ་ཡ་རེད་ཁྱོད་ཚོ། དཔེར་ན་བསྟན་འཛིན་རབ་འབྱམས། བསྟན་འཛིན་རབ་འབྱམས་ཁྱོད་རང་ལ་མོ་ཊ་ཡོད་པས། མེད། མོ་ཊ་མེད། Good. མོ་ཊ་མེད། ཨ་ནི་བསྟན་འཛིན་རབ་འབྱམས་ཁྱོད་རང་ལ་དེབ་མང་པོ་ཡོད་པས། ཡོད། ཡོད་མེད། ཧ་གོ་སོང་། ད་བསྟན་འཛིན་ཟླ་ཟེར་ཡིན་ད། བསྟན་འཛིན་ཟླ་ཟེར་ཁྱོད་རང་ལ་རྟ་ཡོད་པས། རྟ་མེད། རྟ་མེད། བསྟན་འཛིན་རབ་འབྱམས་ཁྱོད་རང་ལ་སྨྱུ་གུ་ཡོད་པས། སྨྱུ་གུ་མེད། སྨྱུ་གུ་ལབ་ན་འདི་ལ་ར་ང་ཚོ་pen or pencil ལབ་མ་རེད། སྨྱུ་གུ་ཡོད་རོ། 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 འདི་ཟླ་ཟེར་ལ་རྫུན་མ་བྱེད་རོ། ཨོ་ཡ། ད་ཡིན་ད། ང་ལ། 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 དེབ། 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 མང་པོ། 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 ཡོད། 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 ཡོད་ལབ་ན་ག་རེ། ཡོད། མང་པོ་ལབ་ན་ག་རེ། མང་པོ་ལབ་ན། A lot. A lot. A lot. Good, good, good. རྒན་ལགས་ཁ་སང་ལབ་ཚར་བ་འདི། I taught you, right? Yep. Yeah. ངས་ལབ་ཚར་བ། ཁྱོད་རང་ཚོ་ལབ་ཚར་ན་ད་ཤེས་དགོས་ད། Okay. མང་པོ་ལབ་ན་a lot or many རོ། ཨ་ནི་can you make these sentence into interrogative sentence? ང་དེབ་མང་པོ། ཁྱེད་རང་དེབ་མང་པོ་ཡོད། ཁྱོད་རང་ལ་དེབ་མང་པོ་ཡོད་པས་རོ། ང་དེབ། ཁྱོད་རང་ལ་དེབ་མང་པོ་ཡོད་པས། ཨ་ནི་ག་རེ་ལབ་ཡ་རེད་ན། ང་ལ་དེབ་མང་པོ་ཡོད་or ང་ལ་དེབ་མང་པོ། མེད། མེད། Okay, okay, okay. དཔེ་ཡག་པོ། ད་བསམ་གྲུབ། སྐུ་ངོ་བསམ་གྲུབ། Yes. ཨ་ཡ། ད་རྒན་ལགས་ཁྱོད་རང་སྐད་ཆ་ཞིག་དྲིས་ཡིན་ད། བསྟན་འཛིན་བསམ་གྲུབ་ཁྱོད་རང་ལ་འདི་ག་རེ་ལབ་ད། འདི་ག་རེ་དྲིས་ཨ། དེབ་མང་པོ་ཡོད་པས། མེད། མེད། བསྟན་འཛིན་བསམ་གྲུབ་ཁྱོད་རང་ལ་ཁ་པར་ཡོད་པས། ཡོད། ཡོད་པས་མེད། ཡོད་ན་ཡོད་མེད། ཨོ་ཀེ་ག་ཡ་ཡ་ཡ། ད་འདི་ང་ལ། ང་ལ། ང་ལ། ཨ་ནི། ས་མ་བཏགས་སྨ་ཡ་བཏགས་སྨྱུ་གུ། སྨྱུ་གུ། སྨྱུ་གུ། གཅིག་ལས། གཅིག་བས། གཅིག་ལས། མེད། That means you have only one pen, one pen, right? Yeah. ཧ་གོ་སོང་། ང་ལ་སྨྱུ་གུ་གཅིག་ལས་མེད་ལབ་ན་གཅིག་མ་གཏོགས་མེད་ལབ་དགོས་འདུག་ཧ་གོ་སོང་། I have only one pen. Okay? ཡ་ཡ། ང་ལ་སྨྱུ་གུ། ང་ལ་སྨྱུ་གུ། གཅིག་ལས་མེད། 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 འདི་དཔེ་མཛོད་ལབ་ན་ད་འོག་པ་འགྲེང་བུ་དཔེ། འོག་པ་འགྲེང་བུ་དཔེ། འོག་པ་འགྲེང་བུ་དཔེ། ཛ་ན་རོ་ཛོ་ད་མཛོད། ཛ་ན་རོ། ཛ་ན་རོ་ཛོ་ད་མཛོད། ཛ་ན་རོ་ཛོ་ད་མཛོད། ཁ་ང་ཁང་། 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 ད་ཞབས་ཀྱུ་དུ། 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 ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཡོ་ད་ཡོད། ང་དཔེ་མཛོད་ཁང་དུ་ཡོད། ང་དཔེ་མཛོད་ཁང་དུ་ཡོད། ཁང་དུ་ཡོད། ད་དེ་མི་གཞན་པ་དེ་ཚོ་བསྟན་འཛིན་ཆོས་སྐྱིད་ཁྱོད་རང་ག་བ་ཡོད་ལབ་ན་ཁྱོད་རང་ས་གནས་ག་བ་ཡོད་ན་དེ་ལས། བསྟན་འཛིན་ཆོས་སྐྱིད་ཁྱོད་རང་རྒྱ་གར་ན་ཡོད་པས། རྒྱ་གར་ན་མེད། ང་རྒྱ་གར་ན་མེད། ཨ་ནི་ཟླ་བ་ལྷ་མོ་ཁྱོད་རང་བོད་ལ་ཡོད་པས། ང་བོད་ལ་མེད། ཁྱོད་རང་ག་བ་ཡོད། ང་འདིར་ཡོད། ད་དེ་བསྟན་འཛིན་ཟླ་ཟེར་ཁྱོད་རང་ཨ་རི་ལ་ཡོད་པས། ང་ཨ་རི་ལ་ཡོད། ང་ཨ་རི་ལ་ཡོད། ཁྱོད་རང་དཔེ། Good, good, good. བསྟན་འཛིན་བསམ་གྲུབ་ཁྱོད་རང་ནེ་དར་ལེན་ལ་ཡོད་པས། མ་རེད། མ་རེད་མ་རེད། ཡོད་པས་ལབ་ན་ག་ལ་སོ། ཡོད་པས་ལབ་ན་ག་རེ་ལབ་ལ་སོ། མེད། ང་ནེ་དར་ལེན་ལ་མེད། བསྟན་འཛིན་ནོར་སྒྲོན་ལགས་ཁྱོད་རང་ནིའུ་ཇར་སི་ལ་ཡོད་རེད་བ། ནིའུ་ཇར་སི་ལ་མེད། ནིའུ་ཇར་སི་ལ་ཡོད་མ་རེད། ཨོ་ཀེ། ཡོད་རེད་བ། ཡོད་མ་རེད། ཡོད་པས་མེད། ཨོ་ཀེ། ཨོ་ཡ། ཡ། དཔེ་མཛོད་ལབ་ན་ག་ལ་རེད། དཔེ་མཛོད་ལབ་ན། དཔེ་མཛོད་ལབ་ན། དཔེ་མཛོད་ལབ་དུས་ལའི་བྷེ་རི་ལབ་དགོས་རེད། ཧ་གོ་སོང་། དཔེ་མཛོད་ལབ་ན་ག་རེད། དཔེ་མཛོད་ལབ་ན་ལའི་བྷེ་རི། ཧ་གོ་སོང་། ལའི་བྷེ་རི་ལབ་ན། ལའི་བྷེ་རི་ལབ་ན། ཧ་གོ་སོང་། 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 When we translate this into indirectly translate བྱས་པ་ཡིན་ན་book store འདྲ་བོ་རེད། Like དཔེ་ལབ་དུས་སྐབས་སུ་དཔེ་དེབ་རེད། མཛོད་ལབ་དུས་སྐབས་སུ་store རེད་བ། ནི་book store འདྲ་བོ། ཡིན་ནའི་ལས་འདི་ལབ་དུས་དཔེ་མཛོད་ལབ་དུས་སྐབས་སུ་ལའི་བྷེ་རི་ལབ་དགོས་རེད་ད་ལོ། ཧ་གོ་སོང་། ཧ་གོ་སོང་། ཨོ་དཔེ་འཛིན་ཁང་ལབ་ན་ག་རེ། Classroom. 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 འཛིན་ཁང་ལབ་དུས་སྐབས་སུ་classroom. ཨ་ནི་class ལབ་ན་ག་ལ་རེད། འཛིན། འཛིན་གྲྭ། ལབ་དང་ལབ་དང་ནོར་སྒྲོན་ལགས་ལབ་དང་། འཛིན་ཁང་། འཛིན་གྲྭ། འཛིན། འཛིན་གྲྭ། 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 འོ་འཛིན་གྲྭ། Class ལབ་ན་འཛིན་གྲྭ། འཛིན་ཁང་ལབ་དུས་སྐབས་སུ་ག་རེ། Classroom. Classroom. Good, good, good. Good job. ཨེ་ཡ། ད་ཡག་པོ་བྱུང་སོང་། ང་འཛིན་ཁང་ནང་དུ་མེད་ཟེར་བ། འདི་རང་སྐྱོང་ལ་འདི་གཅིག་ཀློག་དང་། བསྟན་འཛིན་རང་སྐྱོང་། ང་། གུ་གུ་རེད་འགྲེང་བུ་རེད་འདུག་འདི། ཨོ་འགྲེང་བུ་རེད་ད། ང་འཛིན་ཁང་། ང་འཛིན་ཁང་ནང་དུ་མེད། ང་འཛིན་ཁང་ནང་དུ་མེད། ང་འཛིན་ཁང་ནང་དུ་མེད་ལབ་ན་ག་ལ་རེད། I'm not in. I'm not in classroom. You're not in a classroom. Yeah, not in classroom. Okay. ད་དེ་བསྟན་འཛིན་ཆོས་སྐྱིད་ལགས་འདི་བསྒྱུར་དང་། འདི་ཀློག་དང་ལབ་པ་ར། འདི་ཀློག་དང་། ང་དཔེ་མཛོད་ཁང་དུ་ཡོད། དཔེ་མཛོད་ཁང་དུ་ཡོད། ག་ལ། ང་དཔེ་མཛོད་ཁང་དུ་ཡོད། ད་ག་རེ། Meaning, meaning, meaning. Oh, the library. ང་, I am. I'm in now library ལབ་རེད་ར། Yeah. I'm in. Okay, བསྟན་འཛིན་ནོར་སྒྲོན་ལ་འདི་ལོ། བསྟན་འཛིན་ནོར་སྒྲོན། ང་ལ། ད་ཟླ་ཟེར་ལ་ཟླ་ཟེར་ལ་ཉོ་བི་ཟེར་བས་དཀའ་ལས་ཁག་སོང་ཟླ་ཟེར། དཀའ་ལས་ཁག་མ། ལ་དེ་ད་ནི། ཡ་བསྟན་འཛིན་ནོར་སྒྲོན་ལ་ཡིན་ད། བསྟན་འཛིན་ནོར་སྒྲོན་ལོ། ང་ལ། ས་མ་བཏགས་ས་མ་བཏགས་སྨ་ཡ་བཏགས། ང་ལ་སྨྱུ་གུ་གཅིག་ལས་མེད། གཅིག་ལས། གཅིག་ལས་མེད། སྨྱུ་གུ་ལ་དེ་ག་ག་རེ་ཞིག་ལབ་ན། In ancient times, we used the bamboo for writing, right? ཧ་གོ་སོང་། དེ་ནི་སོ་སྨྱུ་གུ་ལ་དེ་ག་སོ་ངས་དེ་བྱས་ནས་འདི་ལ་བར་ད་བེམ་བུ་སྨྱུག་མ་བཟོ་བ། ཧ་གོ་སོང་། We used to bamboo for writing, so we call it སྨྱུ་གུ། ཧ་གོ་སོང་། In Tibetan. ཧ་གོ་སོང་། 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 ཡ་ཡ། ད་ཡིན་ད། ད་དེ་བསྟན་འཛིན་བསམ་གྲུབ་ལ་ཁྱོད་རང་འདི་གཅིག་ཀློག་དང་། མགོ་ནས་འདི་གཅིག་ཀློག་དང་། ང་ལ་མུ་གུ། སྨྱུ་གུ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ཨོ། ང་ལ་སྨྱུ་གུ་གཅིག་ལས་མེད། ག་ལ་བར་དོ་དོ་དེ་ན་ག་ལ་བར། What's meaning? I have no pencil. I have only one pen. ཧ་གོ་སོང་། Okay. Okay. ཡ་ད་བསྟན་འཛིན་ཟླ་ཟེར་ལ་ལ་ཚ་ཡིན་མེད་ཟླ་ཟེར། ང་། ང་། ཟླ་ཟེར་ལ་འདི་ལོ། འདི། འདི། འདི་འདི། འདི་ལོ། ང་ལ་ད་འགྲེང་བུ་དེ་བ་དེབ་མང་པོ་ཡོད། ག་ལ། I have a lot of books. ཡང་ཟླ་བ་ལྷ་མོ་འདི་གཅིག་ཀློག་ཟླ་བ་ལྷ་མོ། Which one? འདི་འདི་འདི། དེ་ལ་འདི་མརཀ་བྱེད་ལ། ང་ལ། ང་ལ། དེབ། མང་། མང་པོ། པོ་ཡོད། ང་ལ། དེབ་མང་པོ་ཡོད། ང་ལ་དེབ་མང་པོ་ཡོད་ལབ་ན་ག་ལ། I have a lot of books. ཨོ་ཡ། ད་ཁྱོད་རང་ཚོ་འདི་ཚང་མ་མར་བྲིས་ནས་བྲིས་ཐུབ་ས་རེད་བ། རྒན་ལགས་ཀྱིས་འདི་ཚང་མ་བསྐུར་ན་ཁྱོད་ཚོ་ནང་ལས་མང་དྲགས་ས་རེད་པས། No, མང་དྲགས་ས་མ་རེད། Yeah. Because མང་པོ་དྲགས་ས་ད་because མང་པོ། འདི་ཏིས་གཅིག་པུ་འདུག་ཡ་ཡ་ཡ། ནི་རྒན་ལགས་འདི་ཚང་མ་ཁྱོད་རང་ཚོ་བསྐུར་ཡིན་ད་ལོ། ལགས་སོ། ཨོ་ཡ། ད་ང་ཚོ་དེ་རིང་རྒྱུན་རིང་པོ་སྦྱངས་སོང་། ཨ་ནི་སྐད་དེ་ཡག་པོ་བྱུང་སོང་། ད་ཁྱོད་རང་ཚོ་ཡག་པོ་ཤེས་སོང་། ཁྱོད་ཚོ་ཨོ་ཙི་ཡག་པོ་ཤེས་སོང་ཡ། ད་ཁྱོད་ཚོ་དྲི་བ་ཡོད། Do you have any question?